བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2444་རབ་གནས་མེ་བྱ་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་6་དང་ཕྱི་ལོ་2017་ལོའི་ཟླ་བ་11་པའི་ཚེས་པ་24་རེས་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཐེངས་འདིའི་གཟའ་པ་སངས་ཀྱི་བདུན་ཕྲག་གཅིག་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་གཙོས་ཨོ་རི་ས་དང་ཀོལ་ཀ་ཏ་བཅས་རྒྱ་གར་གྲོང་ཁྱེར་ཆེ་ཁག་གསུམ་གྱི་མཛད་འཕྲིན་ཁག་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཡོ་རོབ་འཚམས་གཟིགས་གྲུབ་ནས་ཁེ་ན་ཌར་འཚམས་གཟིགས་དང་། དེ་རྗེས་ལོན་ཌོན་དུ་འཚམས་གཟིགས་གནང་བཞིན་པའི་སྐོར། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་བཞིས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་ཞུ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨོ་རི་ས། ད་ག་ནང་བཞིན་ཀོལ་ཀ་ཏ་བཅས་སུ་མཛད་འཕྲིན་རྒྱ་ཆེ་བསྐྱངས་ཏེ། ད་རིང་གཟའ་པ་སངས་ཀྱི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། གྲོང་ཁྱེར་ཆེ་ཁག་དེ་ཚོའི་གསུམ་ནས་མཛད་འཆར་མཐའ་མ་དེ་ནུབ་བྷེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏར་བསྐྱངས་པ་དང་། ཁུལ་དེར་ཁ་སང་ཚེས་པ་23་ཉིན་མོར་རྒྱ་གར་ཚོང་པའི་ལྷན་ཚོགས་Indian Chamber of Commerce་གི་ཚོགས་མི་རྣམས་ལ་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ངོ་སྤྲོད་མཛད་པ་དང་། ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་བོའི་ཁོངས་ནས་གཅིག་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་སླར་གསོ་སྐོར་དང་འབྲེལ། རིག་གཞུང་དེ་ཆོས་ཕྱོགས་ཀྱི་ངོ་བོའི་ཐོག་ནས་མ་ཡིན་པར། ཤེས་ཡོན་རང་གི་ངོ་བོའི་ཐོག་ནས་སླར་གསོ་གནང་རྒྱུའི་ཐོག་ལ་ཐུགས་ཁུར་བཞེས་རྒྱུ་ཡིན་ཅེས་བཀའ་སྩལ་འདུག། Firstly, must introduce within the country. So that's my fourth commitment. So rest of my life. ༸གོང་ས་མཆོག་གིས་ཀོལ་ཀ་ཏ་གྲོང་ཁྱེར་དེར་གནས་སྡོད་བྱེད་བཞིན་པའི་བོད་པ་ཁ་ཆེ་དང་ས་གནས་སུ་བོད་པ་དགུན་ཚོང་གཉེར་མཁན་དང་། ད་ག་ནང་བཞིན་བོད་པའི་སློབ་ཕྲུག་སོགས་ཁྱོན་མི་གྲངས་200་ལྷག་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་འདུག། བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདིའི་སྒང་གི་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ཅིག་དེ་འདྲ་གི་ནང་ནས་ང་ཚོ་བོད་པ་ཕལ་ཆེར་ཚགས་ཚུད་ཤོས་ཡིན་པའི་བཟོ་ཞིག་འདུག་ག། བོད་པ་གྱོང་ཤོས་རེད་ཤག། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དབུ་འཛུགས་ཀྱི་ཐོག་མར་ཚེས་པ་18་དང་19་ཉི་མ་གཉིས་ཀྱི་རིང་ལ། རྒྱ་གར་གྱི་རྒྱལ་ས་ལྡི་ལིར་Salwan Public School་ཞེས་པའི་གཞུང་གི་སློབ་གྲྭ་ཞིག་ལ་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་བ་དང་། སྐབས་དེར་དགེ་ལས་སློབ་ཕྲུག་རྣམས་ལ་རྒྱ་གར་གནའ་རབས་ཀྱི་སེམས་ཁམས་རིག་པའི་ལེགས་བཤད་དེ་དག་སླར་གསོ་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། Regarding revival of ancient Indian knowledge. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭ་དེར་ཐོག་མར་ཕྱི་ལོ་1997་ལོར་ཆིབས་བསྒྱུར་བསྐྱངས་མྱོང་ཡོད་པ་དང་། ད་རེས་སློབ་གྲྭ་དེར་ལོ་20འི་རྗེས་སུ་ཆིབས་བསྒྱུར་བསྐྱངས་པ་ཞིག་རེད་འདུག། མུ་མཐུད་རྒྱལ་ས་ལྡི་ལི་ནང་དུ་Smile Foundation་ཟེར་བའི་ཉམ་ཐག་བྱིས་པ་སྲུང་སྐྱོབ་ཐེབས་རྩ་ཁང་གིས། དགེ་ལས་སློབ་མ་སྟོང་ཕྲག་བརྒལ་བ་རྣམས་ལ་ཀུན་ཁྱབ་འགན་འཁུར་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་བ་མ་ཟད། ཐེབས་རྩ་ཁང་ལ་ཞལ་འདེབས་ཧིན་སྒོར་འབུམ་125་གསོལ་སྩལ་བཀའ་དྲིན་བསྐྱངས་ཡོད་པ་རེད། ཐེབས་རྩ་ཁང་དེ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡིན་ཞིང་། ཚོགས་པའི་དམིགས་ཡུལ་གཙོ་བོ་དེ། བྱིས་པ་ཉམ་ཐག་དང་བུད་མེད་བཅས་ལ་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཟད་པའི། འཕྲོད་བསྟེན་དང་འཚོ་བའི་མདུན་ལམ་ལ་ཕན་པའི་ལག་ཤེས་སྦྱོང་བརྡར་སོགས་སྤྲོད་བཞིན་ཡོད་འདུག། ལྡི་ལི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཚེས་པ་20་ཉིན་མོར་ཨོ་རི་ས་མངའ་སྡེའི་རྒྱལ་ས་བྷུབ་ནེ་ཤྭར་ལ་ཆིབས་བསྒྱུར་བསྐྱངས་པ་དང་། ས་གནས་སུ་ཞབས་སོར་འཁོད་པའི་སྐབས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ན་བིན་པޓ་ན་ཡག་མཆོག་དང་། ཕྱག་སྦྲེལ་བློན་ཆེན་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གྲོང་ཁྱེར་དེར་མཛད་འཆར་གྱི་གཙོ་བོ་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་གི་གདོད་མའི་མི་རིགས་ཀྱི་སློབ་ཕྲུག་གྲངས་27000་ཙམ་ལ་བླང་དོར་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་སྙིང་པོར་རྒྱ་གར་ནང་རིགས་མཐོ་དམན་དབྱེ་འབྱེད་བྱ་རྒྱུའི་ལམ་སྲོལ་དེ་རྙིང་པ་དང་དུས་ཚོད་ཡོལ་ཟིན་པ་ཞིག་ཡིན་དུས། ལམ་སྲོལ་དེ་ད་དུང་བརྩི་སྲོལ་བྱས་པ་ཡིན་ན་མཐའ་གཅིག་ཏུ་ནོར་འཁྲུལ་རེད་ཅེས་བཀའ་སྩལ་བ་དང་སྦྲགས། སློབ་ཕྲུག་ཚོས་བློ་ཞུམ་ནས་མ་བསྡད་པར་སྙིང་སྟོབས་བསྐྱེད་དེ་འབད་བརྩོན་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། You should keep self-confidence. With that, hard work. ཐེངས་འདིར་བསྟི་གནས་ཁང་གིས་འགྲོ་བ་མིའི་བཟང་སྤྱོད་ཀྱི་གཟེངས་རྟགས་ཐེངས་10་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཡང་ཞུས་ཡོད་པ་རེད། ཨོ་རི་ས་མངའ་སྡེའི་ནང་ཆིབས་བསྒྱུར་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་བོད་མི་རྣམས་ལ་བཀའ་སློབ་སྩལ་བ་དང་། བཀའ་སློབ་ཏུ་འགྲོ་བ་མིའི་བཟང་སྤྱོད་ཀྱི་གཞི་རྩ་དེ་བྱམས་པ་དང་སྙིང་རྗེ་ཡིན་པ། ཚན་རིག་གི་ལམ་ནས་ར་འཕྲོད་ཐུབ་ཡོད་པས། དེ་དོན་རང་གཞན་གཉིས་དང་འཕྲལ་ཕུགས་རྒྱང་གསུམ་དང་ནང་བཞིན་ཞི་བདེ་བག་ཕེབས་ཀྱི་སྤྱི་ཚོགས་ཤིག་བསྐྲུན་རྒྱུ་བཅས་ཕྱོགས་ཚང་མར་ཕན་ཐོགས་ཡོང་ཆེད་དུ་བྱམས་བརྩེ་ལག་བསྟར་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། བྱམས་བརྩེ་ཡོད་ན་སོ་སོ་སེམས་སྐྱིད་པ། རོགས་པ་ཚོའི་སེམས་སྐྱིད་པ། གང་ལྟར་འཕྲལ་དུ་བདེ་བ། ཕུགས་ལ་ཕན་པ་ཅིག་ཡོང་ཐུབ་ཡ་ཡིན་དུས། འོ་ད་ངས་བྱམས་བརྩེ་སྤེལ་ཡ་ཟེར་དེ་ཤུགས་རྒྱག་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡོ་རོབ་ཁུལ་གྱི་འཚམས་གཟིགས་གྲུབ་ནས་ཁེ་ན་ཌ་དང་། དེ་རྗེས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་བཅས་སུ་འཚམས་གཟིགས་གནང་བཞིན་པ་རེད། སྲིད་སྐྱོང་མཆོག་ནས་ཁེ་ན་ཌའི་ནང་དུ་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཀྱི་ལྷན་ཚོགས་སུ་མཉམ་ཞུགས་གནང་བ་མ་ཟད། རྒྱ་དཀར་ནག་འབྲེལ་བའི་བརྗོད་གཞིའི་ཐོག་ལ་གཏམ་བཤད་ཡང་གནང་ཡོད་པ་རེད། ལྷན་ཚོགས་དེ་ནི་ཁེ་ན་ཌའི་བདེ་སྲུང་ལྷན་ཁང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་སུ་རྒྱལ་ཁབ་80་ནས་གཞུང་འབྲེལ་མི་སྣ་དང་གསར་འགོད་མི་སྣ། མཁས་དབང་། སྲིད་བྱུས་སློབ་སྟོན་པ་སོགས་གལ་ཆེའི་མི་སྣ་300་ལྷག་ཕེབས་ཞུགས་གནང་ཡོད་པ་རེད། ལྷན་ཚོགས་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་དེ་སྔ་ཐེངས་གསུམ་ལ་ཚོགས་ཞུགས་གནང་མྱོང་ཡོད་པ་དང་། ད་རེས་འདི་ཐེངས་བཞི་པ་ཆགས་ཡོད་པ་རེད། གྲོང་ཁྱེར་ཨོ་ཊ་ཝའི་ནང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བ་དང་། དེ་བཞིན་བོད་མི་རྣམས་ལ་གསུང་བཤད་བཅས་གནང་ཡོད་པ་རེད། དེ་རྗེས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་ཐོན་གནང་སྟེ། དབྱིན་ཡུལ་ནང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་མོལ་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་སྐོར་ལ་ངོ་སྤྲོད་དང་སྦྲགས། དབྱིན་ཡུལ་གཙོ་བོར་གྱུར་པའི་རང་དབང་ལུང་པ་ཚོས་དུས་ནས་དུས་སུ་བོད་དོན་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བ་བརྒྱུད། འཚེ་མེད་ཞི་བ་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཐབས་གནང་དགོས་པའི་འབོད་སྐུལ་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཇིའི་གློག་བརྙན་འཁྲབ་མཁན་ཇོ་ཨ་ན་ལུམ་ལི་ལགས་དང་། བོད་ཁང་ཐེབས་རྩའི་འགན་འཛིན་ཚོགས་མི་བཅས་དང་ལྷན་དུ་དཔལ་འབྱོར་འདུ་འགོད་ཀྱི་མཛད་སྒོར་མཉམ་ཞུགས་དང་། ད་ག་ནང་བཞིན་BBC་གསར་ཁང་གི་བཅར་འདྲི་ལེ་ཚན་ནང་ཞུགས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་དང་བོད་མིའི་འཐབ་རྩོད་སྐོར། ད་ག་ནང་བཞིན་བོད་རྒྱ་འབྲེལ་མོལ་སྐོར་སོགས་ཀྱི་དྲི་བར་ལན་འདེབས་བཅས་གནང་འདུག་གཟའ་འཁོར་འདིའི་ནང་ཨོ་སི་ཀྲེ་ལི་ཡའི་Justice་ཆབ་སྲིད་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Derryn Hinch་དང་ཨོ་སི་ཀྲེ་ལི་ཡའི་བདེ་སྲུང་བློན་ཆེན་ཟུར་པ་དང་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་Kevin Andrews་རྣམ་གཉིས་ཀྱིས་གཙོས་པའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་ཡོད་པ་རེད། ཚེས་20་ཉིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་དེ་དག་གིས་ཐོག་མར་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་འགོ་ལས་དང་། ད་ག་ནང་བཞིན་བོད་མིའི་ཚོགས་སྡེ་ཁག་སློབ་གྲྭ། རིག་གཞུང་སྡེ་ཚན་སོགས་སུ་འཚམས་གཟིགས་གནང་བ་མ་ཟད། གཟའ་ཕུར་བུའི་ཉིན་མོར་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་སུ་གྲོས་ཚོགས་འཐུས་མི་དེ་དག་བཞུགས་སྒར་རྡ་རམ་ས་ལར་ཕེབས་དོན་གཙོ་བོ་ནི་བོད་དོན་དང་། བཙན་བྱོལ་བོད་མིའི་གནས་སྟངས་ཁག་རྒྱུས་མངའ་ཡོང་ཆེད་དང་། ལྷག་པར་དུ་བོད་དོན་ཐོག་ལ་རྒྱལ་སྤྱིའི་རྒྱབ་སྐྱོར་སྟོན་ཆེད་དུ་ཡིན་གསུངས་ཤིང་། ཁོང་རྣམ་པས་བོད་དོན་ཐོག་ལ་མུ་མཐུད་གྲོས་ཚོགས་སུ་གླེང་སློང་གནང་རྒྱུ་དང་། ད་ག་ནང་བཞིན་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། And more broadly internationally to bring about a peaceful resolution to this ongoing problem. རྩ་བའི་ད་ལན་ཆབ་སྲིད་ཚོགས་པ་ལྔ་ནས་གྲོས་ཚོགས་འཐུས་མི་ཕེབས་རྒྱུའི་འཆར་གཞི་བསྒྲིགས་ཡོད་ཀྱང་། གྲོས་ཚོགས་འཐུས་མི་གཉིས་ལས་དོན་རྐྱེན་པས་ཕེབས་ཐུབ་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཤྲི་རི་ས་ཐུ་བ་སའི་སེ་ཝ་ཟེར་བ་ཚོགས་པས་གོ་སྒྲིག་གནང་བའི་རྒྱལ་སྤྱིའི་ཆོས་ལུགས་རིས་མེད་ཀྱི་མཐུན་སྒྲིལ་ཚོགས་ཆེན་ནང་ལ་ལྷན་ཞུགས་གནང་ཡོད་པ་རེད། བཀའ་བློན་མཆོག་གིས་ལྷན་ཚོགས་སུ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་གཞན་ཕན་དང་བྱམས་སྙིང་རྗེའི་ལྟ་གྲུབ་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། རིག་བྱེད་ཀྱི་གཞུང་ནས་ཚན་རིག་ལ་ལྟ་ཚུལ་སྐོར་ལ་བགྲོ་གླེང་གནང་འདུག་ལྷན་ཚོགས་དེ་ཕྱི་ཚེས་20་དང་21་བཅས་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་ཨན་དྷྲ་པྲ་དེཤ་མངའ་སྡེའི་ནང་ཚོགས་ཡོད་པ་རེད། མཛད་སྒོར་ཨན་དྷྲ་པྲ་དེཤ་དང་ཏེ་ལང་ག་ན་མངའ་སྡེ་གཉིས་ཀྱི་སྲིད་སྐྱོང་གཅིག་ལྕོགས་སྐུ་ཞབས་ཨེ་ཀ་ཌུ་ན་ར་སི་མན་མཆོག་དང་། མཇུག་བསྡོམས་མཛད་སྒོའི་ཐོག་ལ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་གསུང་འཕྲིན་ཞིག་བརྙན་འཕྲིན་བརྒྱུད་ནས་གཟིགས་འབུལ་བྱེད་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཟླ་11་པའི་ཚེས་པ་11་ནས་བཟུང་སྟེ། ཡོ་རོབ་རྒྱལ་ཁབ་ཁག་བཞི་ཧྥ་རན་སི་དང་སུད་སི། སྦེལ་ཇམ། ནེ་དར་ལེན་སི་བཅས་སུ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་དང་། བོད་དོན་སྐོར་ལ་ཞུ་སྐུལ་གནང་བཞིན་ཡོད་པ་རེད། སྤྱི་འཐུས་རྣམ་པས་ཧྥ་རན་སི་དང་སུད་སི་གྲོས་ཚོགས་འཐུས་མི་ཁག་ཅིག་དང་ད་ག་ནང་བཞིན། ཇི་ནི་ཝ་གྲོང་ཁྱེར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་མཐོ་གྲས་ཁག་ཅིག་དེ་བཞིན་བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་གནང་མཁན་ཉམས་ཞིབ་པ་སོགས་དང་མཇལ་འཛོམས་སོགས་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གོ་བསྡུར་དང་། ད་ག་ནང་བཞིན་བགྲོ་གླེང་དང་བོད་དོན་སྐོར་ལ་ངོ་སྤྲོད་སོགས་གནང་འདུག་སུད་སི་ནང་བོད་མིའི་ཚོགས་སྡེ་ཁག་གི་ལས་ཀྱི་སྣེ་མོ་བ་ཚོ་དང་ལྷན་ཞུགས་ཀྱིས་བཞུགས་མོལ་ཚོགས་འདུ་ཡང་གནང་བ་དང་། ས་གནས་སུ་བོད་མིར་གསུང་བཤད་ཡང་གནང་འདུག་སུད་སི་འཚམས་གཟིགས་གྲུབ་པའི་རྗེས་སུ་སྤྱི་འཐུས་རྣམ་པ་སྦེལ་ཇམ་དུ་ཕེབས་ཐོན་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་བདུན་གཅིག་གི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།